ལོ། རྣམ་པ་ཚོ་ལྷན་རྒྱས་ཚང་མ་ལྷག་དཀར་བཟང་། ད་རིང་2018ཟླ་བ་10པའི་ཚེས་10རེད། ཨ་ནི་ཕྲན་བུ་སྔ་ཙམ་ཆགས་པ་ཡིན། གང་ལགས་ཞུས་པ་ན་ང་ཡ་ད་ལྟ་དུས་ཚོད་འདུག་ད་རིང་སྔ་ཐོག་ང་རང་ཚོའི་ཚོགས་གཙོ་རིག་དབང་སེང་མོ་ལགས་དེ་ཡར་ཕེབས་བྱས་ནས་ཨ་ནི་ཕྱི་དྲགས་ཤིག་གནང་ཤག་གལ་ཆེའི་གསལ་བསྒྲགས་བྱས་ནས་དེ་ཡར་གནད་དོན་གལ་ཆེ་ཅིག་གི་སྐོར་ལ་ཡར་ཁོང་ཚོས་གསུངས་ཤག་ད་དེའི་ཐོག་ལ་ཡར་ཕྲན་རང་ཉིད་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི་བསམ་ཚུལ་ཡོད་ངེས་ཅིག་ཡིན་ལ། དེའི་ཐོག་ལ་ཡར་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། ད་རེད་དེ་ལས་ངས་དང་པོ་ལ་ཡར་ང་རང་ཚོ་ད་ནད་པ་ཚོ་གི་བཀའ་འདྲི་གནང་ཡག་དེ་གཟའ་འཁོར་གཅིག་སྒུག་ཡོད་པ་སོང་ཙང་ཁོང་རྣམ་པའི་གནད་དོན་དེ་གལ་ཆེ་དོན་ཆེ་བརྩིས་བྱས་ངས་ལ་ཡར་འདི་ག་དེ་ལ་ཡར་གསལ་བཤད་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ཡར་དུས་ཚོད་ཕྲན་བུ་ལྷག་བསྡད་ཡོད་པ་ཡིན་ན་ད་ཅི་གོང་དུ་ཞུས་པའི་བརྗོད་གཞིའི་ཐོག་ལ་ཡར་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། ད་ངས་དང་པོ་དེ་ལ་ཡ་ད་ལྟ་དྲ་གྲོགས་བོད་ཡིག་ལགས་ཞུ་མཁན་ཅིག་གིས་བཀའ་འདྲི་ཅིག་གནང་ཤག་ཁོང་གཅིན་སྙི་མངར་སྐྱུག་གི་སྙུང་གཞི་ཡོད་མཁན་གྱི་ནད་པ་ཅིག་རེད་འདུག་ཁོ་རང་གིས་བཀའ་འདྲི་གནང་སྟངས་དེ་འདུག་སེ་རེད་ཤག་མངར་མོའི་ན་ཚ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཉི་མ་རེ་ལ་ཡ་ཁབ་ཐེངས་བཞི་ཙམ་བརྒྱབ་དགོས་པ་འདུག་པས་དེ་ལ་ཡ་ཁབ་བརྒྱབ་མ་དགོས་པ། སྨན་ཟས་ནས་འགྲིག་པའི་ཐབས་ཤེས་འདྲ་ཨེ་ཡོད་ཅེས་གསུངས་ཤག་གང་ཡིན་ཟེར་ན་ཁབ་འདི་བརྒྱབ་ཡག་ལ་ཉིན་ལྟར་དུས་ཚོད་གཅིག་པ་ལ་ཁྲག་ལྟ་ཡག་དང་ཁ་ལག་ཟ་ཡག་ཁབ་རྒྱག་ཡག་ལ་སོགས་པ་དུས་ཚོད་སྔ་རྗེས་མང་པོ་དགོས་པ་འདུག་པས་མཚམས་རེ་ལས་ཀ་གི་རྐྱེན་པས་ཆད་ལྷག་མང་པོ་རེ་འགྲོ་གི་འདུག་པས་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཅེས་གསུངས་ཤག་ད་བོད་ཡིག་ལགས་ཞུ་ཡག་ཅིག་ལ་ཡ་ད་དངོས་གནས་ཁྱེད་རང་ག་རེ་ཞུ་དགོས་རེད་པ་ནི་ད། འཛམ་གླིང་འདིའི་སྒང་དུ་ཡ་གཅིན་སྙི་མངར་སྐྱུག་གི་ནད་དེ་ནད་ཡམས་ལྟ་བུ་བྱས་ནས་ད་དུས་རབས་21པའི་ནང་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁྱབ་པའི་ནད་གཞི་ལྗིད་ཤོས་རོགས་ཅིག་ཆགས་ཀྱི་ཡོད་རེད། ཇེ་མང་ཇེ་མང་དུ་འགྲོ་གི་ཡོད་རེད། བྱས་ཙང་ད་འདིའི་ནང་གི་ཁྱེད་རང་གཅིག་རེད་དང་གཅིག་རེད། ཨ་ནི། ཏན་ཏན་ཁྱེད་རང་གིས་གསུངས་པ་ནང་བཞིན་ནད་འདི་བསམ་བློ་གཅིག་བཏང་པ་ཡིན་ན་ཅིག་ལྕགས་ཟིང་པོ་ཞེ་པོ་ཅིག་རེད། རེད་པ་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞག་པོ་གཅིག་གི་ནང་ལ་ཡ་དུས་ཚོད་མང་པོ་ལ་ཡ་ཐེངས་མ་མང་པོ་ཨ་ནི་ཁྲག་ལ་བརྟག་དཔྱད་བྱེད་དགོས་ཡ་ལ་སོགས་པ་དང་ཨ་ནི་ལྟོ་ཆས་དུས་ཐོག་ལ་ཟ་དགོས་ཡ་ལ་སོགས་པ། ལྟོ་ཆས་དེ་ཡང་གཅིག་གི་ཚད་གཞི་རན་པོ། ཨ་ནི་སྟངས་འཛིན་དོ་ནན་པོ་བྱས་ནས་ཨ་ནི་ཁབ་རྒྱབ་ཡ་དོན་ཚོད་དེ་དེ་བཞིན་གྱི་དཔེ་དངོས་གནས་ཅིག་རྣམ་དཔྱོད་ཧ་ལམ་ཅིག་རྣམ་དཔྱོད་ཀྱི་རྩལ་ངོམ་བྱས་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ལྕགས་ཟིང་པོ་ཏན་ཏན་ཡོད་རེད། ད་རེད་དེ་ཞོག་གཞན་དག་ཅིག་ལ་ཡ་བསམ་བློ་བཏང་པ་ཡིན་སོང་ན་ཡང་ཅིག་གི་མི་ཚེའི་ནང་ལ་ཡ་ནད་གཞི་ལྗིད་པོ་འབྲས་སྐྲན་ལ་སོགས་པ་འདི་འདྲ་ཡོད་རེད་བ། ད་འདི་འདྲའི་གི་ཚབས་ཆེན་པོ་འདི་འདྲ་ནི་དེ་མ་རེད་བ། ཨོ་ད་རེས་དྲ་དེ་དེ་ཙམ་གྱིས་ཡག་པོ་ཡོད་ས་མ་རེད། ངའི་སྐད་ཆ་དེ་ཕྱིན་མ་སོང་། སླར་ཡང་ཞུ་གི་ཡིན། ད་འབྲས་སྐྲན་ར་བ་ཅིག་ན་བསྡད་ཡོད་པ་ཡིན་སོང་ན་ད་དུས་རབས་21པའི་ནང་ལ་ཡང་གསོ་བ་རིག་པ་དེ་ཧ་ལས་པའི་ཚད་མཐོ་ཅིག་སླེབས་བསྡད་ཡོད་རེད་དེ། འབྲས་སྐྲན་གྱི་རིགས་གཅིག་ད་ལྟ་ཡིན་ནས་བློ་ཁ་ཚིམ་པོ་ཅིག་བཅོས་ཐུབ་ཀྱི་ཡོད་མ་རེད། དུས་ཚོད་ངེས་ཅན་ཅིག་ནས་ནད་པ་མང་ཆེ་འདས་གྲོངས་འགྲོ་གི་ཡོད་རེད། ད་འདི་ལྟ་བུའི་ཛ་དྲག་པོ་ཅིག་གཅིན་སྙི་མངར་སྐྱུག་ནད་དེ་མ་རེད་བ། དེ་འདྲ་ཡིན་པའི་ཉེར་ལེན་ལ་བརྟེན་བྱས་ནས་ནད་པ་མང་ཆེ་ཅིག་གིས་གཅིན་སྙི་མངར་སྐྱུག་ནད་ཟེར་དུས་ཙམ་པ་ཅིག་གཡབ་ཆུང་བཏང་ཡག་གི་སྣང་ཆུང་བཏང་ཡག་གི་ནད་ཅིག་ཏན་ཏན་ཆགས་བསྡད་ཡོད་རེད། རེད་བ། གང་ཟེར་སོང་ན། འཕྲལ་སེལ་རིང་པོ་ལ་ཡང་ན་ཚར་བ་འདི་འདྲའི་ཁ་ཁ་ཡོད་མ་རེད་པ། ན་ཡ་ཡོད་མ་རེད། ཚ་ཡ་ཡོད་མ་རེད། རྐང་ལག་བཞི་ཆ་ལོ་བེད་སྤྱོད་ཚད་དང་ལྡན་པ་ཅིག་བཏང་ཡག་གི་ཆ་རྐྱེན་ཡོད་རེད། འོ་དེ་འདྲའི་ཅིག་ཉེར་ལེན་ལ་བརྟེན་བྱས་ནས་གཅིན་སྙི་མངར་སྐྱུག་གི་ནད་འདི་ཏོག་ཙམ་ཅིག་སྣང་ཆུང་བཏང་མཁན་འདི་ནད་པ་མང་ཆེ་གིས་བྱེད་ཀྱི་ཡོད་རེད། ད་འདི་ཞེ་དྲག་གི་ནོར་བ་ཚབས་ཆེན་པོ་རེད། གང་ལགས་ཞུས་པ་ཡིན་ན་ནད་འདི་གློ་བུར་ཐོལ་རྒྱག་ལ་ཡ་སྲོག་ལེན་གྱི་མེད་པ་ཡིན་ན་ནད་འདི་གཏིང་གི་ཞེ་དྲག་གི་ནག་པོ་ཡོད་རེད། ཞེ་དྲག་གི་ནག་པོ་ཡོད་རེད། མི་དང་མ་སོང་ན་ཐག་ཆོད་ཡོད་རེད། གང་ལགས་ཞུས་པ་ཡིན་ན་ལོ་རེ་ལོ་རེ་ཟླ་རེ་ཟླ་རེ་ཉིན་རེ་ཉིན་རེ་བྱས་ན་གཟུགས་པོའི་ནང་ལ་ཡ་གཅིན་སྙི་མངར་སྐྱུག་གི་ཚད་གཞི་དེ་མཐོ་པོ་ཡོད་པ་ཡིན་ན་དོ་ཕོག་བཏང་གི་ཡོད་རེད། རེད་བ། དོ་ཕོག་བཏང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་དུས་ཚོད་ངེས་ཅན་གཅིག་ནས་ནད་རྟགས་གཙོ་བོ་རོབ་དེ་གི་དེ་མར་ཐོན་ཡོང་པའི་སྐབས་ལ་ཡ་ཨ་ནི་ཕྱི་དྲགས་པའི་བཟོ་འདྲ་ཞིག་རེད་ད། རེད་བ་ལ་གཅིག་ད་དེ་ཚོ་གཅིན་སྙི་མངར་སྐྱུག་ནད་སྐོར་ལ་ཡ་ང་ཚོ་ཐེངས་མ་མང་པོ་བཀའ་མོལ་བྱུང་ཡོད་རེད། ད་ངས་བསྐྱར་ལྡབ་ཡོང་ད་ཞུ་མི་དགོས་བྱས་རེད་བ་ལ། ད་ཛ་དྲག་ཤོས་རོབ་ད་སྙིང་རྩ་འགག་ནས་ཤི་མཁན། ཀླད་རྩ་འགག་ནས་ཤི་མཁན། ཨ་ནི་མཁལ་མ་འཕྲོ་བརླག་འགྲོ་མཁན། མིག་ལོང་བ་ཆགས་མཁན། དབང་རྩ་ལ་ཡ་དོ་ཕོག་འགྲོ་ཡ་ལ་སོགས་པ་ད་མཇུག་འབྲས་ཧང་སང་ཡག་གི་མང་པོ་ཅིག་ཡོད་རེད་བ། དེ་དེ་ཚང་མ་བཅོས་ཐབས་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་ཚོ་བསམ་བློ་བཏང་པ་ཡིན་སོང་ན་ནད་དེ་དངོས་གནས་དྲང་གནས་ཅིག་གི་གཏིང་གི་ནག་པོ་ཡོད་པ་དེ་འདི་ནས་མཚོན་ཐུབ་འདུག་ག། ད་རེད་དེ། ཡང་སེམས་ཤུགས་ཆག་བྱས་ནས་ནད་པ་ཁག་ཅིག་སེམས་ཤུགས་ཆག་བྱས་ད་ལྟ་འོ་ན་དེ་འདྲ་ཡིན་ན་ད་ཆག་སྒོ་ལངས་ཤག་ད་ག་རེ་ཁ་ཁ་བྱས་ཡོད་ས་མ་རེད་བསམ་ནས་སེམས་ཤུགས་ཆག་བསྡད་མཁན་དེ་འདྲ་ཅིག་ཡོང་གི་འདུག་ད་དེ་འདྲ་ཡང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་ངས་རྣམ་པ་ཚོ་ལ་ཡ་གསལ་བཤད་ཅིག་ཞུས་པ་ཡིན་ན། ད་ལོ་50 60་སྔོན་ལ་ཡ་ད་ལྟ་ཨིན་སུ་ལིན་ཟེར་ཡ་གི་ཁབ་རྒྱབ་ཡ་འདིའི་རིགས་མེད་པའི་སྐབས་དེ་ཡ་ཕྱི་ནད་སྔ་འགྱུར་གྱི་ནད་ན་མཁན་ཅིག་ནི་ཤི་རྒྱུ་རང་རེད་མ་གཏོགས་ཅིག་བཅོས་ཐབས་རོ་ཁ་ཁ་ཡོད་མ་རེད། ད་དེ་ཚོ་བསམ་བློ་བཏང་པ་ཡིན་ན་དུས་ད་རེས་སང་ཉིན་ཕྱི་ནད་སྔ་འགྱུར་གྱི་ནད་ཀྱི་རྐྱེན་པས་ལམ་སང་ཤི་དགོས་པ་ཅིག་ཆགས་ཀྱི་ཡོད་མ་རེད་ལ། ཕྱི་ནད་སྔ་འགྱུར་གྱི་ནད་ཀྱི་འགྲོ་ལུགས་འགྲོ་སྟངས་དང་ཨ་ནི་གཅིག་གི་དེ་ལ་ཡ་ཚད་ལྡན་གྱི་གདོང་ལེན་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ཞིབ་ཚགས་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་པ་སོང་ཙང་སོ་སོའི་ངོས་རྐྱང་ནས་ནད་དེ་ལ་ཡ་གདོང་ལེན་བྱེད་པའི་ཐབས་ཇུས་མང་ཐག་ཆོད་ཅིག་བསྐྲུན་བཞག་ཡོད་རེད། རེད་པ། ལྷག་དོན་དུ་ནད་འདི་ལ་ཡ་ནད་པའི་ངོས་རྐྱང་ནས་ད་འདི་ནད་འདི་ན་མཁན་འདི་གིས་ད་ནད་འདི་དང་ལེན་བྱེད་རྒྱུ་རེད། ངོས་ལེན་བྱས་བྱས་ན་འདི་མེད་པ་བཟོ་ཡ་ཡོད་མ་རེད་པ། ན་ཚ་འདི་ད་མེད་པ་བཟོ་ཡ་མེད་པ་སོང་ཙང་དང་ལེན་མ་བྱེད་ཐུ་མེད་རེད། འདི་བྱས་པའི་ཐོག་ནས་ནད་འདི་ལ་གདོང་ལེན་བྱེད་མཁན་རྐང་དོ་བདག་སོ་སོ་ཆགས་ཀྱི་ཡོད་རེད། ཨེམ་ཆིས་ལམ་སྟོན་བྱེད་ཡ་དེ་རེད། ནད་རིགས་ཡང་ཁག་གཞན་དག་ཅིག་དཔེར་ན་ཅིག་གི་མཁྲིས་ཁུག་ནང་ལ་རྡོ་རེ་ཅིག་བསགས་ཡོད་པ་ཡིན་སྲིད་ན། ད་ཨེམ་ཆིས་དེ་ལ་ཡ་གཤག་བཅོས་བྱས་ནས་རྡོ་དེ་མར་ལེན། ནད་པའི་ངོས་རྐྱང་ནས་ཁ་ཁ་བྱེད་དགོས་ཀྱི་ཡོད་མ་རེད། ཨ་ནི་ནད་དེ་ན་ཐར་བའི་བཟོ་ལྟ་ཞིག་རེད་པ། ད་ཕྱི་ནད་སྔ་འགྱུར་གྱི་ནད་ད་འདི་ཡིན་སྲིད་ན་གཙོ་བོ་དཔེ་དེ་གདོང་ལེན་བྱེད་མཁན་རབ་དེ་ནད་པ་དོ་བདག་རང་ཆགས་ཀྱི་ཡོད་རེད། རེད་པ། གང་ཡིན་ཟེར་སོང་ན་སོ་སོའི་སྲོག་དང་འབྲེལ་བ་ཡོད་པ་སོང་ཙང་། འགན་གཙོ་བོ་དེ་སོ་སོས་ལེན་དགོས་ཀྱི་ཡོད་རེད། ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་རེས་སང་ཉིན་ཐབས་ཇུས་མང་པོ་ཅིག་བསྐྲུན་ཡོད་པ་སོང་ཙང་ཐབས་ཇུས་ཡོད་པ་འདི་གས་དེ་དངོས་གནས་ཚད་དང་ལྡན་པ་ཅིག་གི་ངང་ནས་ལག་ལེན་བསྟར་བ་ཡིན་སོང་ན། ཨ་ནི་མཇུག་འབྲས་ད་ཅི་གོང་དུ་ཞུས་པའི་མཇུག་འབྲས་སྙིང་རྩ་འགག་ཡ་ལ་སོགས་པ་འདིའི་རིགས་དེ་ཧ་ལམ་ཅིག་བཀག་ཐུབ་ཡོད་རེད། རེད་པ། བཀག་ཐུབ་ཡོད་རེད། ལྕགས་ཟིང་པོ་རེད་པས། འདི་གདོང་ལེན་བྱེད་པའི་སྐབས་དེ་ཡ་བརྒྱུད་རིམ་འདི་ག་དེ་ལྕགས་ཟིང་པོ་རེད་པས་ཟེར་ནས་བཀའ་འདྲི་གནང་བ་ཡིན་ན་ལྕགས་ཟིང་པོ་ཏན་ཏན་རེད། རེད་དེ་དཀའ་ལས་བརྒྱབ་པ་དེ་རྒྱབ་མི་ཆོག་པ་རེད་ཅེས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བོད་ཡིག་ལ་ད་ཁྱེད་རང་གི་ནད་པ་ཁྱེད་རང་ཡིན་པ་སོང་ཙང་དོ་བདག་ཁྱེད་རང་ཡིན་པ་སོང་ཙང་ད་ཡང་མི་ཚེ་ནང་ལ་ཡ་གང་དང་གང་ཡིན་ན་གལ་ཆེ་གལ་ཆུང་ལྟ་རྒྱུ་རེད་པ། ད་ངས་བྱས་པ་ཡིན་ན་སོ་སོའི་སྲོག་ལས་ལྷག་ག་ཅིག་མི་ཚེ་ནང་ལ་ཡོད་མ་རེད། རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ཁྱེད་རང་ལ་ཡ་མི་ཚེ་ནང་གི་ད་གལ་གནད་ཆེ་ཤོས་ཟེར་ན་མི་འདུག་གནད་ཀྱི་དོན་པོ་འདྲ་དེ་ག་རེ་རེད་ཟེར་སོང་ན་ནད་འདི་ལ་ཡ་གདོང་ལེན་བྱེད་ཡ་དེ་རེད། གཞན་དག་ཚང་མ་རེད་པ། ལས་ཀ་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་རིམ་པ་གཉིས་པ་ཆགས་ཀྱི་ཡོད་རེད། རིམ་པ་གཉིས་པ་ཆགས་ཀྱི་ཡོད་རེད། བྱས་ཙང་ནད་འདི་སྟངས་འཛིན་ཡག་པོ་བྱེད་ཡག་གི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་ན་ད་ཁྱེད་རང་གནང་རྒྱུ་རེད་མ་གཏོགས་ཅིག་དེ་ལས་ལྷག་པའི་གདམ་ག་གཞན་དག་ཅིག་ཕུན་སུམ་པ་ཅིག་ཡོད་མ་རེད། ཨ་ནི་ད་ལྟ་ཁྱེད་རང་གི་ཅི་ནི་ཟེར་གོ་མ་རེད། མངར་རྫས་ཀྱི་ཚད་གཞི་འདི་ག་དེ་བཏང་གནང་འདུག་ག་མཚམས་རེ་400་ཡར་བརྒལ་གྱི་འདུག་ག་ད་400་ཡར་བརྒལ་ཟེར་དུས་ཙམ་ཞེ་དྲག་ཚད་མཐོ་བོ་རེད་ད། ཞེ་དྲག་ཚད་མཐོ་བོ་རེད། མང་ཆེ་བ་200་ནས་300་བར་དུ་ཡིན་ཟེར་གསུངས་འདུག་ག་ད་300་དེ་ཚོ་མང་དྲགས་པ་རེད། མང་དྲགས་པ་རེད། གང་ལགས་ཞུས་པ་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་200 300་བྱས་ནས་ཁྱེད་རང་ལ་ཡ་སྐས་མཚམས་འདི་ལ་ཡ་300་ཡིན་ན་འདྲ་400་ཡིན་ན་འདྲ་ན་ཚ་ནི་ག་ཡེ་གཏོང་གི་མ་རེད། གཅིག་བྱས་ན་ཧ་ཐོག་ན་གཅིག་ཁ་རུ་སྐོམ་ཡ་དེ་ཕྲན་བུ་མང་དུ་ཕྱིན་ཡོང་། གཅིན་པ་བཏང་ཡ་དེ་མང་དུ་ཕྱིན་ཡོང་། དེ་མ་གཏོགས་གཅིག་གིས་དེ་ཙམ་གཅིག་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་མེད་པ་ཡིན་དུས་ཁྱད་པར་ཟེར་མི་འདུག་བསམ་བསམ་ཅིག་ཡོང་སྲིད་པ་རེད་པ། རེད་དེ་ཅི་ནི་མངར་རྫས་དེ་མཐོ་པོ་ཡོད་དུས་ཙམ་པ་གཟུགས་པོའི་ནང་ལ་ཡ་དོ་ཕོག་ཏན་ཏན་བཏང་འགྲོ་གི་ཡོད་རེད། དོ་ཕོག་དེ་ཛ་དྲག་ངང་བཏང་གི་ཡོད་མ་རེད། ག་ལེ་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 བྱས་ནས་འཕར་རྩ་ཚང་མ་ལ་ཡ་དོ་ཕོག་བཏང་གི་ཡོད་རེད། དབང་རྩ་ཚང་མ་ལ་ཡ་དོ་ཕོག་བཏང་གི་ཡོད་རེད། ད་ཛ་དྲག་པོ་རོ་ཅིག་གཉིས་ཞུས་པ་ཡིན་ན། རེད་པ། ཨ་ནི་འདིའི་མཇུག་འབྲས་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཅི་གོང་ལ་ཞུས་ཚར་བ་ཡིན་པ། དངོས་གནས་བྱས་པ་ཡིན་ན་རེད་ད། དངོས་གནས་བྱས་པ་ཡིན་ན། རྒྱུན་ལྡན་གྱི་ད་ཅི་ནི་སྔ་འགྱུར་གྱི་ནད་མེད་མཁན་ཚོ་ལ་ཡང་མངར་རྫས་དེ་ཚད་གཞི་དེ་ཞོགས་ཀས་སྔ་པོ་ལྟོ་ཆས་རྩ་བ་ཉིད་ནས་མ་ཟས་པའི་སྐབས་ལ་ཡང་100་གི་གཤམ་ལ་ཡོད་རེད་པ། ལྟོ་ཆས་ཟས་ཚར་ནས་ཆུ་ཚོད་1་ཙམ་ཆུ་ཚོད་2་ཙམ་ཅིག་གི་རྗེས་ལ་ཡང་མངར་རྫས་དེ་བལྟས་པ་ཡིན་སོང་ན་140་ལས་ལྷག་འགྲོ་གི་མ་རེད་པ། བྱས་ཙང་ད་ང་ཚོས་ཕ་གིའི་དམིགས་ཚད་ཟིན་ཡག་དེ་དེ་དང་དེ་བཞིན་དུ་ཟིན་དགོས་ཀྱི་ཡོད་རེད། ད་140་ཟེར་ཡག་དེ་ཚོའི་གྲས་ང་ཅི་ནི་སྔ་འགྱུར་གྱི་ནད་ཚད་མཐོ་པོ་རབ་ཅིག་སླེབས་བསྡད་ཡོད་པ་ཡིན་ན་ཁག་པོ་ཞེ་དྲག་ཡིན་གྱི་རེད། ད་ཡིན་ནའི་200་གཤམ་ལ་ཡང་ཡོང་བ་ཡིན་ན་ཡག་པོ་ཡོད་རེད། རེད་པ། ད་ཁྱེད་རང་ད་ལྟ་ཁབ་སྐྱོན་གྱི་ཡོད་རེད་དེ། ཁབ་ བསྐྱོན་ནས་ཨ་ནི་ཚད་གཞི་མཐོ་པོ་དེ་འདྲས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་རིལ་བུ་གཅིག་པོ་གིས་གླགས་འཁེལ་ཡ་ཅིག་མ་རེད། དེ་སྔ་ཁྱེད་རང་ཨིན་སུ་ལིན་གྱི་ཁབ་མ་བརྒྱབ་པའི་སྔ་རོལ་དུ་ཁྱེད་རང་གི་ཨེམ་ཆི་གིས་སྨན་འདི་འདྲའི་མང་པོ་ཅིག་ད་ཐབས་ཇུས་གནང་ཡོད་ཀྱི་རེད་བ། ཐབས་ཇུས་འདྲ་མི་འདྲ་གནང་ནས་གླགས་མ་འཁེལ་ཙང་ཨ་ནི་ཁབ་བརྒྱབ་ཡ་དེ་ད་ལག་བསྟར་མ་བྱེད་ཐུ་མེད་ཆགས་པ་ཅིག་ཡིན་གྱི་རེད་བ། དེ་འདྲ་ཡིན་དུས་ངས་འདུག་སེ་བལྟས་པ་ཡིན་སོང་ན་ཁྱེད་རང་ད་ཁབ་མ་བརྒྱབ་པ་ལ་ཧ་ལམ་འགྲོ་ས་མེད་པའི་བཟོ་འདྲ་རེད་ཅིག་རེད། ད་ད་ལྟ་ཕན་གྱི་བརྒྱུད་རིམ་འདི་ཁྱེད་རང་གིས་ཡག་པོ་ཤོས་ཧ་གོ་གི་རེད། ཁྱེད་རང་དང་ཁྱེད་རང་གི་ད་ལྟ་ཕན་ལ་ཡ་སྨན་བཅོས་གནང་མཁན་གྱི་ཨེམ་ཆི་འདི་གིས་ཡག་ཤོས་ཧ་གོ་གི་རེད་བ། དེ་སྔ་སྨན་ག་རེ་ག་རེ་བེད་སྤྱོད་བཏང་ཡོད་ན། སྨན་འདི་གས་འདི་བེད་སྤྱོད་བཏང་ནས་གཅིན་སྙི་མངར་ཚད་ཀྱི་ཚད་གཞི་འདི་ཏག་ཏག་དངོས་གནས་ཅིག་དོ་ནན་པོ་རབ་ཅིག་སྟངས་འཛིན་བྱེད་ཐུབ་ཡོད་ན་མེད་ན་ད་དེ་ཚོ་ལ་ཡ་གཟིགས་ཀྱི་གཟིགས་ཀྱི་གནང་ནས་ཨ་ནི་ཐག་གཅོད་གནང་ཡ་ཅིག་རེད། ཁྱེད་རང་གིས་བཏང་བཞག་པའི་ཚད་གཞི་འདི་གས་དེ་གཞི་བཟུང་པ་ཡིན་ན། ཁབ་མ་བརྒྱབ་པ་ལ་འགྲོ་ས་མེད་པའི་བཟོ་འདྲ་ཞིག་རེད་ཤག་ཨ་ནི། ལྷག་དོན་དུ་ཉེ་བའི་ཆར་ལ་ཡ། མངར་ཟས་ཀྱི་ཚད་གཞི་ཡོད་རེད་པ། ཁྲག་གི་ནང་གི་མངར་ཟས་ཀྱི་ཚད་གཞི་དེ་དང་ཨ་ནི་ཀླད་པའི་བྱེད་ལས་ལ་འབྲེལ་བ་ཡོད་པ་དེ་ད་ཕྱི་གསལ་ཕྱི་གསལ་དུ་འགྲོ་གི་ཡོད་རེད། གཅིན་སྙི་མངར་ཟས་དེ་ཁྲག་ནང་གི་ཚད་མཐོ་པོ་འདུག་བྱས་ནས་བསྡད་པ་ཡིན་ན་ག་ལེ་ག་ལེ་ག་ལེ་ལ་ཀླད་པའི་བྱེད་ལས་དེ་ཚོ་ཉམས་འགྲོ་གི་ཡོད་རེད། དྲན་པ་དེ་ཚོ་སྡུག་འགྲོ་གི་ཡོད་རེད། རེད་བ་ལ་དྲན་པ་སྡུག་རུ་ཨ་ནི་རྣམ་དཔྱོད་ཀྱི་རྩལ་དེ་ཚོ་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དུས་ད་རེས་སང་ཉིན་གཅིན་སྙི་མངར་སྐྱུར་གྱི་ནད་ལ་ཡ་སྟངས་འཛིན་བྱེད་པའི་སྐབས་དེ་སྨན་བཅོས་བྱེད་པའི་སྐབས་དེ་ཡ། ཚད་གཞི་དེ་ཏག་ཏག་རན་པོ་ཅིག་ཡོང་ཡག་གི་ཆེད་དུ་གལ་གནད་ཆེན་པོ་བརྩི་གི་ཡོད་རེད། ཨེམ་ཆི་ཡིན་ན་འདྲ་ནད་པ་ཡིན་ན་འདྲ་དཔེ་མི་སྲིད་པའི་གལ་གནད་ཆེན་པོ་བརྩི་གི་ཡོད་རེད། མཇུག་འབྲས་འདི་རིགས་མ་ཡོང་ཡག་གི་ཆེད་དུ། དཔེར་ན་ཅིག་ང་ཚོ་ཉི་མ་གཅིག་ལ་ཡ་ད་ཁྱེད་རང་ཐེངས་མ་མང་པོ་ཁྲག་ནང་ལ་ཡ་བརྟག་དཔྱད་གནང་དགོས་ཀྱི་ཡོད་རེད་པ། བརྟག་དཔྱད་གནང་པའི་སྐབས་དེ་ཡ་ད་ངས་མཚམས་རེ་ངས་ཏོག་ཙམ་རྒྱས་ཙམ་ཞུ་གི་ཡོད། གང་ལ་ཞུ་བ་དེ་ང་རང་ཚོ་གླེང་སྟེགས་འདི་ནང་ལ་ཡ་བོད་ཀྱི་གསོ་བ་རིག་པའི་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་གྱི་སློབ་མ་མང་པོ་ཡོད་པ་སོང་ཙང་ཨ་ནི་དེ་ཚོ་ལ་ཡ་མཚམས་རེ་ངས་ཐ་སྙད་དེ་འདྲའི་ངོ་སྤྲོད་ཞུ་གི་ཡོད། བྱས་ཙང་གཅིན་སྙི་མངར་སྐྱུར་གྱི་ཚད་གཞི་ག་འདྲ་ཡིན་མིན་བརྟག་དཔྱད་བྱེད་པའི་སྐབས་དེ་ཡ་སྐབས་མཚམས་དེ་ལ་ཡ་ཁྲག་གི་ནང་དུ་ཡ་མངར་རྫས་ཀྱི་ཚད་གཞི་ག་རེ་རེད་འདུག་བལྟ་ཡ་ཅིག་ཡོད་རེད་པ་ལ། སྐབས་བལྟ་ཟེར་ནས་ལབ་ཀྱི་རེད། དེ་ཡ་སྐབས་བལྟ་ཟེར་དུས་ཙམ་པ་སྐབས་དེ་ལ་ཡ་མངར་རྫས་ཀྱི་ཚད་གཞི་དེ་ག་ཚོད་འདུག་ཟེར་ནས་བལྟ་གི་ཡོད་པ་སོང་ཙང་སྐབས་བལྟ་ཟེར་ཡ་ཅིག་བལྟ་ཡ་ཡོད་རེད། ད་ག་ནང་བཞིན་ཉིན་བལྟ་ཟེར་ནས་བལྟ་ཡ་ཅིག་ཡོད་རེད། ཉིན་བལྟ་ཟེར་དུས་ཙམ་པ་ཉི་མ་གཅིག་གི་ནང་ལ་ཡ་གཅིན་སྙི་མངར་རྫས་དེ་ཁོའི་འགྱུར་བའི་འགྲོས་རབ་ག་འདྲ་ཡོད་འདུག་བལྟ་ཡ་ཅིག་ཡོད་རེད། དེ་ནས་ཡང་དྲུག་བལྟ་ཟེར་ནས་ཅིག་བལྟ་ཡ་ཡོད་རེད། དེ་ལ་ཡང་ང་རང་ཚོས་ད་ཕྱི་ལུགས་གསོ་བ་རིག་པའི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན། HbA1c ཟེར་ཡ་ཅིག་ཡོད་པ་ལ། བདུན་ཕྲག་དྲུག་གི་རིང་ལ་ཡང་ཁྲག་གི་ནང་གི་མངར་རྫས་ཀྱི་ཚད་གཞི་དེ་ག་འདྲའི་རབ་ཅིག་རེད་འདུག་བལྟ་ཡ་ཅིག་ཡོད་རེད་པ་ལ། འོ་དེ་ཚོ་དེ་ངེས་པར་དུ་དུས་ནས་དུས་སུ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་རེད་ད་ལ་དྲུག་བལྟ་ཟེར་ཡ་ཅིག་བདུན་ཕྲག་དྲུག་གི་ནང་ལ་ཡ་ཚད་གཞི་དེ་ག་འདྲའི་འདུག་བལྟ་ཡ་ཅིག་ཡོད་རེད་པ་ལ། འདི་གི་ག་འདྲའི་གནད་འགག་ཆགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་སོང་ན། ད་དྲུག་བལྟ་དེ་བདུན་ལས་ཡར་བརྒལ་བ་ཡིན་སོང་ན། བདུན་ལས་ཡར་བརྒལ་བ་ཡིན་སོང་ན། བྱས་ཙང་གང་ཟག་དེ་གི་ཀླད་པ་ལ་ཡ་དོ་ཕོག་ཅིག་འགྲོ་གི་ཡོད་རེད། ཀླད་པ་དེ་འཁུམས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ། གནད་དོན་མང་པོ་ཅིག་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ། ད་བོད་ཡིག་ལ་ཁྱེད་རང་གིས་དེ་ཚོ་ཚང་མ་མཁྱེན་པའི་ཐོག་ནས་ཨ་ནི་ཐག་གཅོད་ག་རེ་གནང་གི་འདུག་མཐའ་མའི་ཐག་གཅོད་དེ་ད་ཁྱེད་རང་གིས་གནང་དགོས་ཡ་ཅིག་ཆགས་ཀྱི་རེད། གང་ལགས་ཞུས་ན་ཁྱེད་རང་གི་ཚེ་སྲོག་དང་འབྲེལ་བ་ཡོད་པའི་ནད་ཅིག་རེད་པ། ཁྱེད་རང་གིས་ཐག་གཅོད་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གཅིན་སྙི་མངར་སྐྱུར་ནད་འདི་ལྕགས་སྲིན་པོ་རེད་པས་ཟེར་ན། ད་ལྕགས་སྲིན་པོ་ཏན་ཏན་རེད། ཡིན་ན་འདི་ལ་ཡ་གདོང་ལེན་བྱེད་ཡ་གི་ཐབས་ཇུས་མང་ཐག་ཆོད་ཅིག་བསྐྲུན་ཡོད་རེད། འདི་གས་དེ་ལག་བསྟར་ཚད་ལྡན་ཅིག་བྱས་པ་ཡིན་སོང་ན་ཁྱེད་རང་ལ་ཡང་ཕན་རླབས་ངེས་པར་དུ་ཡོད་རེད། ཚེ་རིང་རུ་བསྡད་ཐུབ་ཀྱི་ཡོད་རེད། ཨ་ནི་ཅིག་ག་རེ་ཞུ་རུ་ནི་ནད་འདི་གི་རྐྱེན་པས་གཟུགས་པོའི་ནང་ལ་དོ་ཕོག་བཏང་ཡ་དེ་གས་དེ་ཧ་ལམ་ཅིག་བཀག་ཐུབ་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཡང་གཟིགས་ན་ད་དཀའ་ལས་བརྒྱབ་པ་ནི་རྒྱབ་རིན་ཆོག་ས་རེད་མ་རེད། དེ་ཚོ་གཟིགས་ཀྱི་གཟིགས་ཀྱི་ནང་ནས་ཨ་ནི་ཐག་གཅོད་གནང་ཡ་ཅིག་རེད། ཨ་ནི་སེམས་ཤུགས་རྩ་བ་ཉིད་ནས་ཆག་ཉན་གྱི་མ་རེད་ད། བོད་ལ། སེམས་ཤུགས་རྩ་བ་ཉིད་ནས་ཆག་ཉན་གྱི་མ་རེད། ནད་དེ་ཚོ་དེ་མཚམས་རེ་ཡང་དེ་གོ་སྐབས་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་ཡོད་རེད། ད་ཁྱེད་རང་ལ་ཡང་ནད་འདི་ ཨེམ་ཆི་ངོས་ཆོད་ཡོད་པ་སོང་ཙང་ད་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས་ཅིག་འཛམ་བུ་གླིང་འདིའི་སྒང་དེ་གཅིན་སྙི་མངར་སྐྱུར་གྱི་ནད་ད་ཅི་གོང་དུ་ཞུས་ནང་བཞིན་ན་མཁན་དེ་རྦད་དེ་ཁོ་རང་ནད་ཡམས་ལྟ་བུ་ཆགས་ནས་ད་ས་ཡ་དང་ས་ཡ་མང་པོ་ཆགས་ཡོད་རེད། དཔེ་མཚོན་རོབ་ཅིག་ཞུས་པ་ན་འཇར་མ་ནི་གཅིག་པོ་ལ་ཡ་ཆ་བཞག་པ་ཡིན་ན་གཅིན་སྙི་མངར་སྐྱུར་གྱི་ནད་ན་མཁན་དེ་ཧ་ལམ་ས་ཡ་7་ཡས་མས་ཅིག་ཡོད་རེད། ད་ལོ་རེ་ལ་ལོ་རེ་ཇེ་མང་དུ་འགྲོ་གི་ཡོད་པ་དེ་ད་ངེས་པ་ལྟ་བུ་ཅིག་རེད། མང་ཆེ་གིས་ནི་གཅིན་སྙི་མངར་སྐྱུར་ནད་ཡོད་པ་ཧ་གོ་གི་ཡོད་མ་རེད། གང་ལགས་ཞུས་པ་ཡིན་ན་ཁོ་ནད་རྟགས་དེ་གཞི་ལྗིད་པོ་མེད་པ་ཡིན་དུས། ཨེམ་ཆིས་དམིགས་སུ་བཀར་ནས་བརྟག་དཔྱད་མ་བྱས་པ་ཡིན་ན་ཨ་ནི་མངར་རྫས་མཐོ་པོ་ཡིན་པ་དེ་ཚོ་ཧ་མ་གོ་མཁན་ས་ཡ་མང་པོ་ཡོད་རེད། ད་དེ་ཚོ་དང་བསྡུར་བ་ཡིན་ན་ཁྱེད་རང་ལ་ཡང་ནད་དེ་ངོས་ཆོད་ཡོད་པ་སོང་ཙང་ཨ་ནི་གཟབ་གཟབ་བྱེད་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད་བ། གདོང་ལེན་བྱེད་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད་བ། བྱས་ཙང་དེ་ཚོ་གོ་སྐབས་ཅིག་རེད། དེ་གོ་སྐབས་དེ་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་སོང་ན། ནད་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ད་བཟང་ཕྱོགས་ནས་བསམ་བློ་ཞིག་བཏང་པ་ཡིན་ན། ནད་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཁྱེད་རང་འཕྲོད་བསྟེན་ལ་ཡང་དོ་སྣང་བྱེད་ཡ། ལུས་སྦྱོང་བྱེད་ཡ། ལྟོ་ཆས་ཟ་ལུགས་ཟ་སྟངས་དེ་ཚོ་ལ་ཡང་སྟངས་འཛིན་བྱེད་ཡ། དེ་ཚོ་ཚང་མ་དཔེ་ཚད་ལྡན་ཡག་པོ་ཞེ་པོ་ཅིག་ཆགས་ཡག་གི་རེ་བ་ཡོད་རེད། འོ་འདུག་སེ་ནང་ནས་མཉེས་པ་ཡོད་རེད་བསམ་གྱི་འདུག་བོད་ལ། ཨ་ནི་ད་དུང་གཅིག་བྱས་ཤག་ཁྱེད་རང་ད་གཅིན་སྙི་མངར་སྐྱུར་ནད་ན་མཁན་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་ཡ་དེ་ཚོ་ཚང་མ་ལམ་སྟོན་གནང་གྲུབ་ཡོད་ཀྱི་རེད། དུས་ནས་དུས་སུ་རེ་བ་ལ་མཁལ་མ་ལ་ཡ་སྐྱོན་ཆ་ཡོང་གི་འདུག་གས་ལྟ་ཡ་གཅིག་དང་། ཨ་ནི་མིག་གི་རྒྱབ་ལོགས་ལ་རྩ་དེ་ཚོ་ལ་ཡ་གྲོད་ཁོག་འགྲོ་གི་འདུག་གས་ལྟ་ཡ་དེ་ངེས་པར་དུ་ཁྱེད་རང་གནང་དགོས་རེད། དུས་ནས་དུས་སུ་གནང་དགོས་ཡ་ཅིག་ཆགས་ཀྱི་རེད། རེ་བ་ལ་མཁལ་མ་ལ་ཡ་འཕྲོ་བརླག་གྲོད་ཁོག་འགྲོ་གི་ཡོད་མེད་དེ་ག་འདྲས་ཧ་གོ་གི་རེད་ཟེར་ནས་ཞུས་པ་ཡིན་སོང་ན། གཅིན་པ་བསགས་བྱས་ནས་གཅིན་པའི་ནང་ལ་ཡ་པྲོ་ཊི་ཨིན་ཟེར་ཡ་དེ་འདྲ་ཡོད་རེད། མའི་ཀྲོ་པྲོ་ཊི་ཨིན་ཟེར་ཡ་ལ་སོགས་པ་དེ་ཚོའི་གྲས་ཡོད་མེད་དེ་རིང་སང་ཉིན་ལྟ་བདེ་པོ་ཞེ་དྲག་ཡོད་རེད་ལ། ཨ་ནི་ཨེམ་ཆི་གིས་རྒྱུན་ལྡན་ནས་དངོས་གནས་བྱས་ན་ལྟ་གི་རེད། ཨ་ནི་མིག་གི་རྒྱབ་ལོགས་ཀྱི་རྩ་དེ་ཚོ་ལ་ག་རེ་ཟེར་རེད། ད་ཁྱེད་རང་ག་པར་བཞུགས་ཡིན་ན་ཡུ་རོབ་ལྟ་བུ་ཅིག་ལ་ཡ་བཞུགས་ཡིན་ན་འདྲ། ནུབ་ཕྱོགས་ལ་བཞུགས་ཡོད་པ་ཡིན་ན་ད་རྒྱུན་ལྡན་གྱི་ལྟ་ཡག་ཅིག་རེད་ལ། ཨ་ནི་ཉེན་སྲུང་གི་འགྲོ་སོང་ཚང་མ་ཁོང་ཚོས་ཁས་ལེན་བྱེད་ཀྱི་ཡོད་པ་སོང་ཙང་ཁྱེད་རང་ལ་ཡ་སྐུ་ངལ་ཁག་གི་འཕྲད་ཀྱི་མི་འདུག་ཨ། འོ་འདུག་སེ་གནང་ན་ཡག་པོ་ཡོད་རེད་ཅེས་ཞུ་ཡག་ཡིན། འོ་ད་དུང་གཅིག་ངས་གལ་གནད་ཆེན་པོ་གཅིག་ཁྱེད་རང་ལ་ཡ་ཞུ་ཡག་བརྗེད་ཤག་ད་དེ་ཚོ་མི་ཤེས་མཁྱེན་གྱི་དེ་ཡོད་ཤག་རེད། ཁྲག་ནང་ལ་ཡང་མངར་རྫས་དེ་མཐོ་དྲགས་པ་ཡིན་ན་རེ་བ་400 500 600་དེ་འདྲ་ཡར་ག་ལེ་ག་ལེ་ཡར་བརྒལ་བ་ཡིན་སོང་ན་མཚམས་རེ་མངར་རྫས་མཐོ་དྲགས་པའི་རྐྱེན་གྱིས་དྲན་པ་ཤོར་མཁན་འདྲ་ཡོད་རེད། ད་དྲན་པ་ཤོར་མཁན་ཡོད་རེད། ཡང་མངར་རྫས་དེ་དམའ་དྲགས་ནས་རེ་བ། ལྷག་དོན་དུ་ཁྱེད་རང་ཨིན་སུ་ལིན་ཁབ་རྒྱག་མཁན་ཅིག་ཡིན་པའི་ཆ་ནས་དེ་རྒྱབ་སྟངས་འཁྲུག་པའི་བཟོ་ལྟ་ཡང་ཅིག་མིན་ན་ཁབ་བརྒྱབ་པ་འདི་དང་ལྟོ་ཆས་ཟ་བ་འདི་གཉིས་ལ་ཡ་བསྟུན་བྱས་ནས་ལས་ཀ་བྱེད་དགོས་ཡ་ཅིག་འདུག་བསམ་པ་འདི་ཏག་ཏག་ཅིག་མ་བསྡད་པ་བྱས་ནས་ཡང་ཁྲག་གི་ནང་ལ་མངར་རྫས་དེ་ཉུང་དྲགས་ནས་རྦད་དེ་ཞེ་དྲག་གི་30 40་འདི་འདྲ་མར་ཆག་པ་ཡིན་སོང་ན་ཨ་ནི་རྦད་དེ་ཡང་དྲན་པ་ཤོར་མཁན་འདི་འདྲ་ཡོད་རེད། དེ་ཚོ་ཁྱེད་རང་གིས་མཁྱེན་གྱི་ཡོད་ཤག་རེད། འོ་དེ་ནས་གཉིས་པ་དེ་ལ་ཡ་བསྟན་དར་ལགས་ཞུ་མཁན་ཅིག་གིས་བཀའ་འདྲི་ཅིག་གནང་ཤག་དེ་བཀའ་འདྲི་གནང་ཡ་དེ་བུད་མེད་ལོ་21་ཅན་ཅིག་ཉེ་ཆར་ཟས་སྤྱོད་ཀྱི་རྐྱེན་ནམ་ཅིག་གསུངས་ཤག་གང་ཡིན་ན་མི་ཤེས་པར་ལྟེ་བའི་ཉེ་འཁོར་དུ་ན་ཟུག་མཚམས་མཚམས་ལ་གཏོང་གི་འདུག་ཟེར་ཞིང་ཟེར། ད་ཕན་ཉིན་གསུམ་ཙམ་ཕྱིན་སོང་ལ། ལོ་ལྔ་དྲུག་སྔོན་ལ་ཡང་དེ་འདྲ་ན་མྱོང་ཞིང་། གློག་པར་སོགས་བརྒྱབ་རྗེས་དམིགས་བསལ་ན་ཚ་འདི་ཡིན་ཟེར་ཡ་ཅེས་གསལ་པོ་བཤད་མི་འདུག་ཅེས་གསུངས་འདུག་ད་བསྟན་དར་ལགས་ད་ལྟེ་བའི་གཡས་གཡོན་ལ་ཡང་ན་ཟུག་བཏང་ཟེར་ཡ་འདི་ད་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ད་འདི་རྒྱབ་ལ་ཡ་ནད་གང་དང་གང་ཡིན་ན་ཡོང་སྲིད་པ་ཅིག་རེད། ཨ་ནི་ནད་པ་དེ་བཞུགས་ས་དེ་ག་པར་བཞུགས་ཡོད་པ་ཡིན་ན་ད་དེ་ལས་ར་ཞེ་དྲག་ལེགས་རེད། དཔེར་ན་ར་ངས་འདི་བཀའ་འདྲི་ཞུ་དགོས་དོན་དེ་ནུབ་ཕྱོགས་ཁུལ་འདྲ་པོ་ཅིག་ཡིན་སོང་ན། ད་བུ་མོ་ལོ་21་བདག་པོ་གཅིག་གིས་ཨ་ནི་ད་ལྟ་གོང་དུ་ཞུས་པའི་ནད་རྟགས་འདི་ལྟ་བུ་ཅིག་ལབ་ཡིན་སོང་ན་ཨེམ་ཆིའི་བསམ་བློའི་ནང་ལ་ཡ་ངས་དང་པོ་དེ་ལ་ཡ་གཅིག་འཁོར་གི་རེད་བ། ད་ཚོད་དཔག་ཅིག་ཡོང་གི་རེད་བ། ཚོད་དཔག་ཡོང་པའི་སྐབས་དེ་ལོ་21་བདག་པོ་གཅིག་གིས་ཨ་ནི་དོན་ལྔ་སྣོད་དྲུག་ལ་ཡ་སྐྱོན་ཆ་འདྲ་པོ་ཅིག་ཧ་ལམ་ཡོང་མི་སྲིད་པ་ལྟ་བུ་ཅིག་ཡིན་དུས་ཙམ་པ་སེམས་ཁམས་དང་འབྲེལ་བ་མེད་འགྲོ་བསམ་པའི་དོགས་པ་དེ་ཡོང་གི་རེད་བ། ད་ནུབ་ཕྱོགས་ཁུལ་ལ་ཡིན་ན། ད་ནང་བཞིན་ཡང་ཅིག་མིན་ན་བུད་མེད་ལ་ཡ་ཟླ་མཚན་ཕོག་པའི་སྐབས་དེ་ཡ་ཟླ་མཚན་གྱི་མ་ཕོག་པའི་སྔ་རོལ་དུ་ཞག་པོ་ཁ་ཤས་ཀྱི་རིང་ལ་ཡ་ཨ་ནི་གཟུགས་པོ་མི་བདེ་བ་བྱས་ནས་ཚ་ཤ་རྒྱས་པ་ལ་སོགས་པ་དང་། ཁོག་པ་སྨད་ཕྱོགས་ལ་ཡ་ཚ་ཤ་རྒྱས་པ་ལ་སོགས་པ་འདིའི་རིགས་ཁག་ཅིག་ལ་ནི་གཞི་ལྗིད་པོ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དང་འབྲེལ་བ་ཡོད་མེད་ལྟ་རྒྱུ་རེད། ད་ཡང་བོད་པ་ལྟ་བུ་ཞིག་ཡིན་པ་ཡིན་ན་ད། བོད་པ་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་ལོ་ཆུང་དེ་འདྲའི་ལ་ནད་གཞི་ལྗིད་པོ་དེ་འདྲ་ཚང་མ་ཡོང་བསྡད་ཀྱི་འདུག་ཨང་། ང་ཚོ་འདིའི་སྐོར་ལ་ཡང་བཀའ་མོལ་མང་པོ་ཅིག་བྱུང་བ་རེད། དཔེར་ན་ཅིག་ཐུམ་འབུའི་ནད་ལྟ་བུ་དེ་ཚོའི་གྲས་ཨ་ནི་ལོ་ཆེ་ཆུང་ལ་ཡང་དབྱེ་བ་ཟེར་གང་ཡང་འགྲོ་གི་མི་འདུག་ག་འཕྲོད་བསྟེན་དང་ཟས་སྤྱོད་བསྟེན་སྟངས་ཚུལ་བཞིན་དུ་མ་བྱུང་བའི་ཉེར་ལེན་ལ་བརྟེན་བྱས་ནས། ཨ་ནི་འབུ་འདིའི་རིགས་འདི་གི་ཁོག་པའི་ནང་སླེབས་ནས་ཚང་ཟ་གི་ཡོད་པ་སོང་ཙང་། མཆིན་པའི་ནང་ལ་ཡང་ཚང་ཟ་བའི་སྐབས་དེ་ཡང་ནད་རྟགས་འདྲ་མི་འདྲ་ཡོང་སྲིད་པ་རེད། ཨ་ནི་ཐུམ་འབུའི་ནད་དེ་གཞི་རྗེས་པའི་སྐབས་ལ་ཡང་ཀླད་པའི་ནང་ཚང་ཟ་གི་ཡོད། ད་དེ་ཚོའི་སྐོར་ལ་ཡང་དེ་འདྲ་ར་ཁྱེད་རང་གལ་སྲིད་འདི་དྲ་གྲོགས་རྙིང་པ་ཅིག་ཡིན་པ་ཡིན་ན་ང་ཚོའི་སྔན་མ་བཀའ་མོལ་བྱུང་ཡོད་རེད། དེ་ཚོ་ལ་ཡང་གསན་མ་གནང་དང་། གསན་ཡོད་ཤག་རེད། དེ་མེད་ན་སྒྲ་སྒམ་ནང་ལ་ཡང་གཟིགས་གནང་དང་། དེ་ཚོའི་སྐོར་ལ་ང་ཚོ་བཀའ་མོལ་མང་པོ་བྱུང་ཚར་བ་རེད། ཨ་ནི་གློག་པར་བརྒྱབ་པ་རེད་དེ། གློག་པར་ནང་ལ་ག་ཡེ་མཐོང་ཡ་མི་འདུག་ཅེས་གསུངས་འདུག་ག་ད་གློག་པར་ཟེར་ཡ་ཡོད་རེད་པ། ཨེགས་རེ་ཟེར་ཡ་དེ་རེད་པ། ད་རྒྱུན་ལྡན་གློག་པར་ཟེར་ཡ་ཚིག་དེ་བེད་སྤྱོད་གཏོང་དུས་ཨེགས་རེ་ལ་བེད་སྤྱོད་གཏོང་གི་ཡོད་རེད། ད་གློག་པར་དེ་བརྟག་དཔྱད་བྱེད་ཡ་གི་ནང་ནས་ཅིག་བརྟག་དཔྱད་ཀྱི་ཐབས་ཇུས་རུ་རྙིང་པ་ར་བ་ཅིག་རེད། ད་དེ་ཚོའི་གྲས་ཀྱི་ནད་མང་པོ་ཅིག་ངོས་ཆོད་ཀྱི་མ་རེད། དུས་ད་ལྟ་སེམས་ཀྱི་གློག་པར་ཟེར་དེ་ག་པར་རྒྱག་གི་ཡོད་རེད་ཅེས་ཞུས་པ་ཡིན་ཟེར་ན། རྐང་ར་བ་དེ་གློ་བ་དང་སྙིང་ལ་ཡ་ཅིག་དོ་ཕོག་ར་བ་ཅིག་ཕྱིན་འདུག་གི་མི་འདུག་མཚམས་རེ་འདིའི་ཐོག་ནས་ལྟ་ཐུབ་ཀྱི་ཡོད་རེད། ནད་རིགས་ཁག་ཅིག་རེད་པ། གློ་བ་ནང་ལ་ཡ་གཉན་ཁ་ར་བ་ཅིག་འདུག་གས། ད་ནང་བཞིན་སྙིང་གི་ཆེ་ཚད་དེ་ག་འདྲ་རེད། ཆེ་དྲགས་འདུག་གས་མི་འདུག་ད་འདི་འདྲའི་བཟོ་འདྲ་ལྟ་ཡག་ཡོད་རེད། ད་ནང་བཞིན་རུས་པ་ལ་ཡ་བརྟག་དཔྱད་བྱེད་ཡག་ར་བ་ཕྲ་ཕྲན་བུ་ཡོད་རེད། མ་གཏོགས་ཅིག་གི་དུས་ད་རེས་སང་ཉིན་ཐོན་གསར་ཡིན་པའི་ཅིག་གི་སྒྲ་རླབས་ཀྱི་པར་རྒྱབ་ཡག་ལ་སོགས་པ་དང་། ཨ་ནི་ཅིག་CT scan ལ་སོགས་པ་དེ་ལྟ་བུ་ཅིག་གི་ཚད་མཐོ་ཅིག་མ་རེད། གློག་པར་རྒྱབ་ཡག་དེ། བྱས་ཙང་གློག་པར་གྱི་བརྒྱུད་ནས་ནད་ངོས་མ་ཆོད་ན་ང་ཧང་སང་གི་སང་གི་མི་འདུག་རེད་པ། ད་བུད་མེད་ལོ་21ཟླ་འཁོར་གཅིག་ལ་ཡང་ནད་ག་རེ་ཡོང་སྲིད་པ་རེད་ཟེར་ནས་ཞུས་པ་ཡིན་ཟེར་ན། ད་ད་ཅི་གོང་དུ་ཞུས་པ་ནང་བཞིན་ནང་ཆ་ཁག་ལ་ཡང་སྐྱོན་ཆ་ར་བ་དེ་ཙམ་ཅིག་ད་ཡོད་མདོག་ཁ་པོ་མ་རེད། ད་རེད་དེ་བུད་མེད་དེ་རྒྱགས་པ་ཞིག་པོ་དེ་འདྲ་ཡོད་པ་ཡིན་ཟེར་ན། ཡང་རྒྱགས་པ། མི་རྒྱགས་པ་དེ་ཚོའི་རིགས་ལ་ཡང་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། མཁྲིས་ཁུག་ནང་ལ་ཡང་རྡོ་བསགས་ཡག་གི་རིགས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་མཁྲིས་ཁུག་ནང་རྡོ་ཡོད་པ་ཡིན་ན་དེའི་རྐྱེན་པས་གཉན་ཁ་ར་བ་ཅིག་ལངས་བྱས་ནས་ཨ་ནི་ན་ཟུག་བཏང་ཡག་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ད་བྱས་ཙང་དེ་ཚོའི་གྲས་ད་ལྟ་བདེ་པོ་ཞེ་དྲག་རེད། སྒྲ་རླབས་ཀྱི་པར་ཅིག་བརྒྱབ་ཡིན་ན་ལམ་སང་ཧ་གོ་གི་རེད། རེད་པ། མཁྲིས་ཁུག་ནང་ལ་ཡང་རྡོ་ཡོད་མེད་འདི་གི་ལམ་སང་ཧ་གོ་གི་རེད་ལ། ཨ་ནི་དེ་དང་སྦྲགས་ནས་གཡས་གཡོན་ཚང་མ་ལ་ཡང་ནང་ཆ་ཁག་ཅིག་ལ་ཡང་སྒྲ་རླབས་ཀྱི་པར་ཐོག་ནས་གནས་ཚུལ་མང་པོ་ཅིག་ཤེས་ཐུབ་ཀྱི་རེད། དེ་ནས་གཅིག་དེ་ག་རེ་ཡིན་སྲིད་ཀྱི་རེད་ཟེར་གྱི་ཞུས་པ་ཡིན་ན། ལོ་ཆུང་དེ་འདྲ་ལ་ཡ་ལུས་སེམས་གཉིས་ལ་ཡ་དཀའ་ངལ་ཆེན་པོ་ཡོད་པའི་སྐབས་དེ་ཡ་ཕོ་བ་ནང་ལ་དཔེར་ན་གཅིག་གི་གཉན་ཁ་ལ་སོགས་པ་གྲོད་པའི་ནང་ལ་ཡ་ད་གཉན་ཁ་ལ་སོགས་པ་དེ་འདྲ་ཡོང་སྲིད་ཀྱི་རེད་པ། ད་དེ་ཚོ་བརྟག་དཔྱད་བྱེད་ཡ་དེ་ང་རང་ཚོ་ཕྱི་ལོགས་ནས་ཚོད་དཔག་བྱས་པ་ཙམ་རེད་མ་གཏོགས་གཅིག་གི་ཏག་ཏག་ཏིག་ཏིག་ཧ་གོ་གི་མེད་པ་སོང་ཙང་། ཨ་ནི་ཕོ་ཤེལ་བཏང་བྱས་ནས་ནང་ཆ་བརྟག་ཞིབ་བྱས་ནས་ཨ་ནི་ཕོ་བ་ནང་ལ་ཡ་རྨ་འདུག་གི་མི་འདུག་ལྟ་རྒྱུ་རང་རེད། ད་རེད་དེ། ད་ཅི་གོང་དུ་ཞུས་པ་ནང་བཞིན། གནས་ཚུལ་ཚང་མ་ལ་ཡ་གཟིགས་གཟིགས་གནང་བྱས་ནས་ནད་པ་དེ་གི་སེམས་ཁམས་ཀྱི་གནས་ལུགས་དེ་ག་འདྲས་རེད་དོ། དེ་ཚོ་ཚང་མ་ལ་ཡ་གཟིགས་གཟིགས་བྱས་ནས་ཨ་ནི་དགོས་ངེས་ཅན་ག་རེ་རེད་དོ། ཡང་ཅིག་བྱེད་མི་དགོས་ཀྱི་གནས་ཚུལ་དེ་ཡང་རྒྱས་སྤྲོས་ཆེ་དྲགས་ནས་འགྲོ་སོང་རེད། གང་ས་ཅི་ཐད་ནས་བསམ་བློ་ཞིག་བཏང་དགོས་ཅིག་ཆགས་ཀྱི་ཡོད་རེད་པ། འོ་འདུག་སེ་གནང་ནས་མཉེས་པོ་ཡོད་ཀྱི་རེད།